བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་2པའི་ཚེས་པ་18དང་ཕྱི་ལོ་2014ཟླ་བ་4པའི་ཚེས་18གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་ཆོས་འབྲེལ་བསྩལ་ནས་ཐེངས་འདིའི་བདུན་ཕྲག་གཉིས་མ་ཟིན་ཙམ་གྱི་མཛད་འཆར་ཡོངས་སུ་གྲུབ་པའི་སྐོར་དང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ལམ་བོད་ནང་རང་ལུས་མེར་སྲེག་གནང་མཁན་བཙུན་མ་སྒྲོལ་མ་ལགས་དང་འདས་པོ་འཕྲིན་ལས་རྣམ་རྒྱལ་ལགས་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར། སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་ནང་འབད་བརྩོན་སྐོར་བགྲོ་གླེང་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐོར། སོན་རྩ་བྱིས་པའི་དེབ་ཕྲེང་བྲིས་རྩོམ་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་ནང་དུ་ཉི་ཧོང་བ་དང་སོག་པོ། རྒྱ་རིགས། ཀོ་རི་ཡན་སོགས་དད་ལྡན་མང་ཚོགས་ལ་ཤེས་རབ་སྙིང་པོ་དང་། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བཅས་ཀྱི་ཆོས་འབྲེལ་བཀའ་དྲིན་བསྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་བརྩེ་བ་གཉིས་འཛམ་གླིང་ནང་བདེ་སྐྱིད་བསྐྲུན་རྒྱུའི་རྒྱུ་གཙོ་བོ་དེ་ཡིན་པའི་བཀའ་སློབ་སྩལ་ཞིང་། ཆོས་དད་ཡོད་མིན་ལ་མ་ལྟོས་པར་འགྲོ་བ་མི་ཡོངས་རྫོགས་བདེ་སྐྱིད་འདོད་པ་ཤ་སྟག་ཡིན་དུས་ཚང་མས་བྱམས་བརྩེ་ཉམས་ལེན་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་འདུག། ད་ག་ནང་བཞིན་ཆོས་ལུགས་ཚང་མ་རང་རང་གི་ལྟ་གྲུབ་མི་འདྲ་བ་ཡོད་ཀྱང་གྲུབ་ཆ་གཅིག་མཚུངས་སུ་ཡོད་པ་ནི་མིའི་བཟང་པོའི་རིན་ཐང་གོང་འཕེལ་གཏོང་རྒྱུ་དེ་ཡིན་པ་དང་། རིན་ཐང་དེ་གོང་འཕེལ་ཡོང་བའི་ཆེད་དུ་བྱམས་བརྩེ་ཉམས་ལེན་བྱེད་དགོས་པའི་བསླབ་བྱ་གཅིག་མཚུངས་ཡོད་སྐོར་དང་། དེར་བརྟེན་ཆོས་ལུགས་ཚང་མ་ཕན་ཚུན་གུས་བརྩི་བྱེད་དགོས་པའི་བཀའ་སློབ་སྩལ་འདུག། ཆོས་ལུགས་ཁག་གི་ནང་ནས་བྱམས་པ་དང་བརྩེ་བ་ཟེར་ནས་བཤད་བསྡད་ཡག་ཅིག་ཡོད་པ་འདི་དངོས་གནས་དྲང་གནས་མི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་དང་དགོས་ཀྱི་ཡོད་བསྡད་པ་ཅིག་རེད། ད་ཁྱད་པར་གཅིག་འདི། མིའི་བརྩེ་བ་ཟེར་དེ་རང་བཞིན་ལྷན་སྐྱེས་ཀྱིས་ཡོང་བསྡད་ཡག་ཅིག། ད་རང་བཞིན་ལྷན་སྐྱེས་ཀྱིས་ཡོང་བསྡད་ཡག་འདི། ཨེ་ནི། མི་ཚེ་ཡག་ཏུ་ཚར་ཡོང་དུས་ཨེ་ནི་རིམ་པས་རིམ་པས་ཀྱིས་དེ་ཡང་ཞེ་དྲག་རང་ཅིག་འབྲེལ་བ་མེད་བསྡད་པའི་བཟོ་འདྲ་ཆགས་བྱས། དེ་འདྲའི་ཅིག་སྒང་ལ་སླེབས་ཡོང་དུས་ཨེ་ནི་ཆོས་དད་ཀྱི་ཐོག་ནས་ཨོ་ད་བྱམས་བརྩེ་ཟེར་དེ་གལ་ཆེན་པོ་རེད་ད་ཟེར་ནས་བསླབ་བྱ་རྒྱབ་ཡོང་དུས་ཙང་ནས་དེ་ཨེ་ནི་མི་ཚེ་གང་ཚང་བྱམས་བརྩེའི་འཚོ་བ་ཡོད་བསྡད་པ་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐུབ་ན་ཕན་ཐོགས་འདུག་ག། ཡང་ཉིན་རྒྱབ་ཏུ་རྒྱལ་སྲས་ལག་ལེན་སོ་བདུན་མའི་ཆོས་འབྲེལ་བསྩལ་བའི་སྐབས་སུ་དད་ལྡན་པ་རྣམས་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས་བཅོམ་ལྡན་འདས་ཀྱི་དགོངས་པ་གཞིར་བཟུང་སྒོ་གསུམ་གྱི་སྤྱོད་པ་ལག་ལེན་འཁེལ་མིན་ཡང་ཡང་བརྟག་དཔྱད་བྱེད་དགོས་པའི་བཀའ་སློབ་སྩལ་བ་སོགས་ཉི་ཧོང་ནང་གི་བདུན་ཕྲག་གཉིས་མ་ཟིན་ཙམ་གྱི་ཆོས་འབྲེལ་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། ཆོས་འབྲེལ་གྲུབ་མཚམས་མང་ཚོགས་ལ་ནང་ཆོས་ལ་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སྩལ་འདུག། སོ་ད་དེ་དཔེ་ཆ་པར་རྒྱབ་བྱེད་ང་བྱེད་ཡག་ད་ཨེ་ནི་ངས་ཡིན་དེ་དུས་ཚོད་ཏག་ཏག་འགོར་གི་རེད་དེ་ཅིག་མ་ཅིག་སྟོན་ཡག་དེ་ད་རྒྱུན་དུ་ཁྱེད་རང་ཚོ་དེ་ཀློག་དགོས་རེད་དཔེ་ཆ་དེ། ཅིག་ཏཱ་ལའི་བླ་མའི་རྩ་ནས་ཏཱ་ལའི་བླ་མ་མཇལ་ཕྱིན་བི་ལེ་སིང་ཐོབ་སོང་མ་ལབ་ཨ། དཔེ་ཆ་ཀློག་ཨ། ཞིབ་འཇུག་བྱས་པ་ཡིན་ན་དེབ་དེ་ནག་པོ་ཆགས་འདུག་ན་ཨེ་ནི་ཡག་པོ་རེད། ད་ནང་ཆོས་ཉམས་ལེན་བྱེད་མཁན་ཅིག་ད་ནང་ཆོས་ཀྱི་རྗེས་སུ་ཞུགས་མཁན་ཞིག་ཡིན་དུས་ཙང་ནས་ང་རང་ཚང་མ་ལོག་ལ་ཁམས་བདེ་གཤེགས་སྙིང་པོ་ཡོད་བསམ་པ་བྱས་ནས་སོ་སོ་སེམས་ལ་སྤོབས་པ་སྐྱེ་ཡ། སོ་སོ་སེམས་ལ་སྤྲོ་བ་སྐྱེ་ཡ་ད་འདི་ཞེ་དྲག་གལ་ཆེན་པོ་རེད། ཡང་སྐབས་རེ་བས་སེམས་ཅན་རྣམས་ནི་སངས་རྒྱས་ཏེ། ཟེར་ནས་འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་གསུངས་པ་ནང་བཞིན་ང་ཚང་མ་ལ་བས་སངས་རྒྱས་རེད། ཨེ་བྱས་ནས་ད་ང་སངས་རྒྱས་ཡིན་བསམ་ནས་བས་ཉལ་ཏེ་མ་སྡོད་ཨ། ཁོ་སངས་རྒྱས་ཀྱི་རྒྱུ་ཡོད་རེད་མ་གཏོགས་ང་ཚོ་སངས་རྒྱས་རེད་ཟེར་གོ་མ་རེད། ད་སངས་རྒྱས་སྒྲུབ་བྱེད་ཀྱི་རྒྱུ་ཡོད་རེད་ཟེར་ཟེར་གོ་རེད། ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ད་ང་ཚོ་ཁམས་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་ས་ལ་བྱང་ཆུབ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་དེ་བྱང་ཆུབ་མ་རེད་བར་དུ་དཀའ་ལས་རྒྱབ་དགོས་རེད་མ་གཏོགས། ང་བས་དེ་བཞིན་གཤེགས་པའི་རིགས་ཡོད། ང་བས་དེ་བས་ག་སོག་རེད་པས། ག་སོག་ད་རང་བཞིན་རྣམ་དག་གི་བས་སངས་རྒྱས་ཡིན་ཟེར་ལབ་དེ་ཁྱོན་འགྲིག་ག་མ་རེད་ད། འདིར་དེ་ད་ད་ག་ཁྱེད་རང་ཚོ་ཉི་ཧོང་གི་ཆོས་གྲོགས་ཚོ་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་ཆོས་གྲོགས། ཀོ་རི་ཡའི་ཆོས་གྲོགས། སོག་པོ་ཆོས་གྲོགས། ཁྱེད་རང་ཚོ་མང་པོ་ཅིག་ད་དེ་དོན་གཉེར་བྱེད་དུ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་ད་དཀའ་ལས་བརྒྱབ་ནས་ཆེད་མངགས་དེ་འདུག་སེ་ཡོང་པ་རེད། ཁྱེད་རང་ཚང་མ་ལོ། ད་ག་ད་ཁམས་བདེ་གཤེགས་སྙིང་པོ་ཡོད་པ་གཅིག་པ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་པ་གཅིག་པ་རེད། དོན་གཉེར་ཡོད་པ་གཅིག་པ་རེད། ཚང་མ་ལོ། དཔེ་ཆ་ཡག་པོ་གཟིགས་ཤོག་ཨ། ད་རིང་༸གོང་ས་མཆོག་གིས་ཀྲོ་ཀིའོ་ཁུལ་དེར་རྒྱ་ནག་སྐམ་ས་དང་ཧོང་ཀོང་། ཐའེ་ཝན་སོགས་ནས་ཡིན་པའི་རྒྱ་རིགས་100ལྷག་ལ་མཇལ་ཁ་དང་། དེ་བཞིན་སོག་པོའི་མི་རིགས་དང་ཉི་ཧོང་ནང་གནས་སྡོད་བོད་པ་སོགས་ལ་མཇལ་ཁ་བསྩལ་ཡོད་པ་རེད་འདུག། ཉི་ཧོང་ནང་གི་མཛད་འཕྲིན་ཁག་གྲུབ་པའི་རྗེས་ནས་རྒྱ་གར་ཕྱོགས་སུ་ཆིབས་བསྒྱུར་མཛད་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ལམ་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གནང་མཁན་བོད་ཁམས་རྟའུ་རྫོང་གི་འཕྲིན་ལས་རྣམ་རྒྱལ་ལགས་དང་འབའ་ཐང་ཁུལ་གྱི་བཙུན་མ་སྒྲོལ་མ་ལགས་རྣམ་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་ལ་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། དེ་བཞིན་རྡ་རམ་ས་ལ་ཁུལ་གྱི་སེར་སྐྱ་མང་ཚོགས་སོགས་ཕེབས་ཞུགས་གནང་འདུག། ད་ཐེངས་རང་ལུས་མེར་སྲེག་གནང་མཁན་བཙུན་མ་སྒྲོལ་མ་ལགས་ནི་དགུང་ལོ་31ཡས་མས་ཤིག་ཡིན་པ་དང་། ཁོང་གིས་ཟླ་བ་3པའི་ཕྱི་ཚེས་29ཉིན་ཁམས་འབའ་ཐང་འབའ་ཆོས་སྡེ་དགོན་པའི་ཉེ་འཁྲིས་སུ་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། སྐབས་དེར་སྐོར་རར་ཕེབས་མཁན་བོད་མི་ཚོས་བཙུན་མ་ཁོང་འབའ་ཐང་རྫོང་སྨན་ཁང་དུ་ཁྱེར་ནས་སྲོག་ཉེན་ལས་ཐར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བཙུན་མ་དེའི་ཤག་རོགས་བཙུན་མ་གཞན་གསུམ་འཛིན་བཟུང་གིས་གར་ཡོད་ཤེས་རྟོགས་མེད་པར་ལྷག་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ད་ག་ནང་བཞིན་རང་ལུས་མེར་སྲེག་གནང་མཁན་གཞན་པ་དེ་འཕྲིན་ལས་རྣམ་རྒྱལ་ལགས་ཡིན་པ་དང་། ཁོང་རང་ལོ་32ཡིན་པ་རེད་འདུག་ཁོང་གིས་གཟའ་འཁོར་འདིའི་ཕྱི་ཚེས་15ཉིན་གུང་ཁམས་རྟའུ་རྫོང་ཁུལ་དུ་རང་ལུས་མེར་སྲེག་གནང་ནས་ད་ག་རང་ལ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་རྒྱ་ནག་དམར་པོ་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་དྲག་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་རྒྱུན་སྐྱོང་ལ་ཞི་རྒོལ་དང་། ལྷག་པར་དུ་བོད་བསྟན་སྲིད་མི་རིགས་དང་རང་དབང་བཅས་པ་སྲུང་སྐྱོབ་ཆེད་བོད་གཞིས་བྱེས་གཉིས་སུ་གནས་པའི་སེར་སྐྱ་དཔའ་བོ་དཔའ་མོ་རྒན་གཞོན་བར་གསུམ་གྱིས་རང་ལུས་མེར་སྲེག་བཏང་བ་ད་བར་བོད་ནང་གི་གནས་ཚུལ་ཤེས་རྟོགས་བྱུང་བ་ཞལ་གྲངས་130ཟིན་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་ནང་འབད་བརྩོན་སྐོར་བགྲོ་གླེང་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་སོང་། ད་རིང་སྔ་དྲོ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་སྲིད་སྐྱོང་མཆོག་གིས་འདས་པའི་ལོ་མང་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་མི་མང་ཁྲོད་བོད་དོན་དྲིལ་བསྒྲགས་ཆེད་འབད་བརྩོན་ཧུར་ཐག་བྱས་པར་བརྟེན། དེང་སྐབས་རྒྱལ་སྤྱིའི་སྡིངས་ཆའི་སྟེང་དཀའ་རྙོག་ཅན་གྱི་གནད་དོན་མང་དག་ཞིག་ཡོད་པའི་ཁྲོད་ནས། རྒྱལ་སྤྱིའི་དོ་སྣང་དང་རྒྱབ་སྐྱོར། ད་ག་ནང་བཞིན་གོ་རྟོགས་ཤུགས་ཆེ་ཤོས་བྱེད་ས་ནི་བོད་དོན་ཡིན་སྐོར་དང་། ཕྱི་ལོ་1987ལོའི་ཞི་བའི་གྲོས་འཆར་དོན་ཚན་ལྔ་དང་88ལོའི་སི་ཊ་ར་སི་བྷག་གི་གྲོས་འཆར་བཅས་སྐབས་བབ་ཀྱི་གནས་སྟངས་དང་འཚམ་པའི་དགོས་འདུན་གསལ་བའི་གྲོས་འཆར་ཡིག་ཆ་དེ་གཉིས་ཀྱིས་བོད་པའི་འཐབ་རྩོད་དེ་གང་ཡིན་པ་རྒྱལ་སྤྱི་ཐོག་གསལ་པོ་སྟོན་ཐུབ་པ་བྱུང་ཡོད་པ་དང་། ཕྱི་ལོ་1970ལོ་མཇུག་ནས་1993ལོ་བར་དང་2002ལོ་ནས་ཕྱི་ལོ་2010ལོ་བར་རྒྱ་ནག་གཞུང་དང་འབྲེལ་ལམ་འཛུགས་ཐུབ་པ་བྱུང་ཡོད་པ་དེ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲུབ་འབྲས་ཤིག་ཡིན་པ་གསུངས་སོང་། སྲིད་སྐྱོང་མཆོག་གིས་དེ་འདྲའི་གྲུབ་འབྲས་ནི་འཛམ་གླིང་ནང་འཚེ་མེད་ཞི་བ་དང་འབྲེལ་མོལ་ཐོག་ནས་དཀའ་རྙོག་སེལ་ཐབས་བྱེད་མཁན་གཞན་པ་ཚོ་དང་བསྡུར་ན། ང་ཚོའི་འཐབ་རྩོད་དེ་ཁྱབ་ཚད་དང་ནུས་པ་ཧ་ཅང་ཆེ་བ་ཡོད་སྐོར་ཡང་གསུངས་སོང་། དེ་དུས་སྐབས་ད་ང་ཚོའི་སྲི་ཞུ་བ་ཚོ་གིས་ཕྱག་ལས་ཡག་པོ་གནང་བ་ལ་བརྟེན་ནས་གྲ་སྒྲིག་ཡིན་ནའི་ཡང་ཡག་པོ་ཡོད་ཙང་། 1987ཕྱི་ཟླ་9པའི་ཚེས་21ཉིན་མོ་༸གོང་ས་མཆོག་ཝ་ཤིང་ཊོན་ཌི་སི་ཆིབས་བསྒྱུར་གནང་བྱས། ཨ་ནི་དོན་ཚན་ལྔ་བྱས་བྱས་འདི་རྒྱལ་སྤྱིའི་ཐོག་ནས་ང་ཚོས་འགྲེམས་སྤེལ་བྱེད་ཐུབ་རེད། ད་བོད་འདི་གི་གནད་དོན་སེལ་ཐབས་ཆེད་དུ་དོན་ཚན་ལྔ། ཞི་བའི་དོན་ཚན་ལྔ་གཞི་བཞག་པའི་ཐོག་འགྲོ་གི་འདུག་བྱས་བྱས་87གྱི་ཕྱི་ཟླ་9པའི་ཚེས་21ལ། དེ་ནས་88ཀྱི་ཕྱི་ཟླ་6པའི་ནང་Strasbourg Proposal འདི་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ཡང་བོད་དོན་འདི་སེལ་བ་ལ་Strasbourg Proposal གཞི་བཟུང་འགྲོ་གི་འདུག་བྱས་བྱས་རྒྱལ་སྤྱིའི་ཐོག་ནས་ཡིག་ཆ་འདི་ག་གཉིས་ཨ་ནི་ཕུལ་ཐུབ་པ་ལ་བརྟེན་ནས་བོད་མི་གི་བོད་དོན་ཟེར་ནས་ང་ཚོ་བོད་པའི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་གསལ་པོ་ཞེ་དྲག་སྟོན་ཐུབ་རེད། ཐུབ་ཡོང་དུས་སྐབས་ལ་རྒྱལ་སྤྱིའི་ཐོག་ནས་འདུག་ཟེར་ཡོང་དུས་སྐབས་ལ་བོད་པ་ཚོ་དངོས་གནས་རང་དྲང་པོ་ཡིན་པ་མ་ཚད་རྒྱུ་མཚན་དང་ལྡན་པ་ཁ་ཡོད་ལག་ཡོད་རེད་ཤག Pragmatic and reasonable རེད་ཤག་གང་ཟེར་ན། དོན་ཚན་ལྔ་ཟེར་བ་ཡིན་ནའི་རེད། Strasbourg Proposal ཟེར་བ་ཡིན་ནའི་རེད། འདི་རེད་ཤག་འདི་སོང་ཙང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་དོ་སྣང་དང་ཨ་ནི་རྒྱབ་སྐྱོར་སྔར་ལས་ལྷག་བྱུང་བ་རེད། བགྲོ་གླེང་ཚོགས་འདུ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཉམས་ཞིབ་ལྟེ་གནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྒྱལ་སྤྱིའི་ཐོག་བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་འཐབ་རྩོད་བྱེད་ཕྱོགས་ཐོག་དངོས་སུ་ལག་བསྟར་བྱེད་མཁན་དང་ལམ་ཕྱོགས་འདིར་ངོ་ཤེས་རྙེད་པའི་མི་སྣ་གཙོ་ཆེ་ཁག་ཅིག་ལ་རང་རང་གི་ཉམས་མྱོང་དང་ལས་ཀའི་ངོ་བོ་ཞིབ་ཕྲ་གླེང་སའི་སྡིངས་ཆ་བསྐྲུན་ཆེད་བསྐོང་ཚོགས་གནང་བ་ཞིག་རེད་འདུག་གཏམ་བཤད་གནང་མཁན་ཁོངས་སུ་ཡོ་རོབ་མཐུན་ཚོགས་ཀྱི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཚེ་རྒྱམ་ལགས། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས། ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་དང་ལྷོ་ཨ་རིའི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས་བཅས་རེད་འདུག་ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་གྱི་འབྲེལ་བ་དང་གྲོས་མོལ་སྐོར། དེ་བཞིན་བོད་མིའི་སྒྲིག་འཛུགས་ནས་ཨ་རིའི་གཞུང་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་སྲིད་གཞུང་གི་རྒྱབ་སྐྱོར་ཐོབ་ཐབས་འབད་བརྩོན་བྱས་དང་བྱེད་བཞིན་པའི་སྐོར། འཛམ་གླིང་ཁྱོན་ཡོངས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་དང་ཡུན་གནས་ཡོང་ཐབས་ཀྱི་འབད་བརྩོན། རྒྱ་རིགས་ཤེས་ཡོན་ཅན་དང་སློབ་ཕྲུག་ལ་འབྲེལ་ལམ་བཙུགས་པའི་སྐོར་སོགས་གསུང་བཤད་དང་དྲི་བ་དྲིས་ལན་གནང་འདུག་ཡང་ཚོགས་འདུའི་ཐོག་ལ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ཕྱོགས་མཐའི་མཐོ་རིམ་སློབ་གཉེར་ཉམས་ཞིབ་པ་ཁག་ཅིག་གིས་སོ་སོའི་ཉམས་ཞིབ་གྲུབ་དོན་སྙན་སྒྲོན་ཞུས་ཡོད་འདུག་ད་རིང་ནས་ཟླ་བ་འདིའི་ཕྱི་ཚེས་20བར་ཉི་མ་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སོན་རྩ་བྱིས་པའི་དེབ་ཕྲེང་བྲིས་རྩོམ་ཟབ་སྦྱོང་ཐེངས་གཉིས་པ་དེ་གནང་བཞིན་པ་རེད། ཟབ་སྦྱོང་དེར་སློབ་སྟོན་གནང་མཁན་ལྡི་ལི་མཐོ་སློབ་ཀྱི་དགེ་རྒན་འོས་སྦྱོང་གི་སློབ་དཔོན་ལ་ཏི་ཀ་གུབ་ཏ་ལགས་ཡིན་འདུག་སོན་རྩ་བྱིས་པའི་དེབ་ཕྲེང་བྲིས་རྩོམ་གྱི་ཕྱག་ལས་གནང་མཁན་མི་སྣ་17ཡོད་པའི་ཁོངས་ནས་ད་ཐེངས་ཀྱི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་མི་གྲངས་14ཡོད་པ་རེད་འདུག་གཤམ་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1995ལོ་ནས་རྒྱ་ནག་གཞུང་གི་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་པའི་གནད་དོན་ཐོག་ལ་བགྲོ་གླེང་ཞུས་པའི་ལས་རིམ་འདི་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། འདི་ལོ་2014ཟླ་བ་4པའི་ཚེས་25ཉིན་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25ལ་ཕེབས་ཀྱི་ཡོད་པ་རེད། སྤྱི་ལོ་1995ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་བ་དང་། རྒྱ་ནག་གཞུང་གིས་ཁོང་དང་ཁོང་གི་ནང་མི་ཡོངས་རྫོགས་བཙན་ཁྲིད་འོག་གར་སོང་ཆ་མེད་ཀྱི་གནས་སྟངས་སུ་གྱུར་ཡོད་པ་རེད། དེ་དུས་ཁོང་དགུང་ལོ་6ལས་སོན་མེད་པ་དང་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ཆུང་ཤོས་དེ་ཆགས་ཡོད་པ་རེད། ད་ལྟ་ཡིན་ནའང་ཁོང་དང་ཁོང་གི་ནང་མིའི་སྐོར་ལ་ཡང་གནས་ཚུལ་གསལ་རྟོགས་ཤེས་ཐུབ་ཀྱི་མེད་པ་རེད། དེ་རིང་རེས་གཟའ་པ་སངས་གླེང་མོལ་གྱི་ལས་རིམ་འདིའི་ནང་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ས་རཱ་མཐོ་སློབ་ཀྱི་བོད་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མ་འདི་ལ་རྣམ་པ་གཉིས་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་དེ་རིང་གི་ལས་རིམ་གྱི་དྲི་བ་དང་པོ་འདི་ཚེ་མཚོ་མོ་ལགས་ལ་ཞུ་གི་ཡིན། ད་1995་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཏུ་གསལ་བསྒྲགས་གནང་བ་དང་། རྒྱ་ནག་གིས་ཁོང་དང་ཁོང་གི་ནང་མི་ཡོངས་རྫོགས་འདུག་སེ་བཙན་ཁྲིད་བྱས་རྗེས་གར་སོང་ཆ་མེད་ཀྱི་གནས་སྟངས་སུ་འདུག་སེ་ཆགས་ཡོད་པ་རེད། ད་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ནས་བཤད་པ་རེད་ན། གར་སོང་ཆ་མེད་ཀྱི་གནས་ཚུལ་འདི་ཉེན་ཚབས་དང་ཚབས་ཆེ་ཆུང་ག་འདྲ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ན། ལགས། ད་གར་སོང་ཆ་མེད་ལབ་ཡ་འདི་སྤྱིར་བཏང་ནས་འགྲོ་བ་མིའི་ཐོབ་ཐང་གི་ང་ཚོའི་གི་ཐོག་ནས་ལྟ་བར་བྱས་ན། ད་ཚབས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་ལབ་ན། དཔེར་ན་ཆ་བཞག་ན་གཞན་པ་འདྲ་བོ་ཆ་བཞག་པ། གནད་དོན་གཞན་པ་ཡིན་ན་དཔེར་ན་ཆ་བཞག་ན་གང་བྱུང་འཇུ་བཟུང་འདྲ་བོ་ཅིག་ཆགས་པར་བྱས་ན། ཁོ་གང་བྱུང་འཇུ་བཟུང་ཅིག་རེད་མ་གཞི་གི་འདི་ནང་དུ་ད་མནར་གཅོད་དང་དེ་གས་ད་སླེབས་ད་སླེབས་ཀྱི་ཡོད་རེད་དེ། ཡིན་ནའི་གར་སོང་ཆ་མེད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ངོས་ནས་ཨ་ནི་ཧ་ཅང་གི་ཚབས་ཆེན་པོ་ཞིག་བརྩི་དགོས། འདི་ག་རེ་བྱས་ནས་རེད་ལབ་ན། ཡོངས་ཁྱབ་གསལ་བསྒྲགས་འགྲོ་བ་མིའི་ཐོབ་ཐང་ནང་ལོགས་གཞི་རྩའི་ཐོབ་ཐང་མང་པོ་ཅིག་ཡོད་རེད། ཐོབ་ཐང་དང་རང་དབང་། དཔེར་ན་ཆ་བཞག་ན་སྐྱེ་བོ་ཞིག་ཡིན་པར་བྱས་ན། མི་ཞིག་ཡིན་པར་བྱས་ན་ཁོ་རང་ལ་སྲོག་དང་བདེ་འཇགས་ཀྱི་ཨ་ནི་ཐོབ་ཐང་འདི་ཡོད་རེད། ཨ་ནི་ད་ག་ནང་བཞིན་མནར་གཅོད་མྱོང་མི་དགོས་པའི་གི་ཐོབ་ཐང་འདི་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་དཔེར་ན་ཆ་བཞག་ན་ཁོ་རང་གང་བྱུང་འཇུ་བཟུང་དང་བཙན་ཁྲིད་དང་མང་པོ་ཅིག་ད་འདི་གའི་ཐོབ་ཐང་རང་དབང་མང་པོ་ཅིག་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་ནང་ལོགས་གཞི་རྩའི་ཐོབ་ཐང་ཆགས་ཀྱི་ཡོད་རེད། འདི་གའི་ད་འདི་གའི་ལིང་དེ་ནི་ད་རྡོག་རོལ་ཆགས་ཀྱི་ཡོད་རེད། ད་རྡོག་རོལ་ཆགས་ཙམ་པ་ལ་བྱས་ཙང་ཀ་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་མི་ཅིག་བཙན་ཁྲིད་བྱས་བྱས་ཨ་ནི་གར་སོང་ཆ་མེད་ཆགས་པ་བྱས་ན། ད་ཤི་གསོན་གྱི་གནས་ཚུལ་ཡོད་མ་རེད། མནར་གཅོད་ག་ཚོད་མྱོང་གི་ཡོད་མེད་ཀྱི་གནས་ཚུལ་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད། ད་ཅིག་བཙན་ཁྲིད་བྱེད་མཁན་ཁོ་རང་གི་ལག་པ་ལ་ཧ་ཚང་རང་དབང་ཚང་མ་དེ་ལ་ཡོད་དུས་ཙམ་པ་ལ་ཨ་ནི་མི་བརླག་འགྲོ་མཁན་དེ་ལ་ཨ་ནི་རང་དབང་ཅི་ཡོད་མ་རེད། ད་ཅིག་ཁྲིམས་ཀྱི་ངོས་ནས་ལྟ་བར་བྱས་ནས་ཀྱི་ཁྲིམས་ནང་ལོགས་ལ་ད་གལ་སྲིད་མི་ཅིག་འཇུ་བཟུང་བྱས་པར་བྱས་ན། ཨ་ནི་འཛིན་བཟུང་བྱས་པ་རེད་ཤག་ན་ཐོབ་ཐང་རང་དབང་མང་པོ་ཅིག་ཡོད་རེད། དེ་གས་ཚང་མ་རྡོག་རོལ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཧ་ཅང་གི་ཚབས་ཆེན་པོ་ཞིག་བརྩི་གི་ཡོད་རེད་ལགས། ལགས་སོ། དེ་ནས་དྲི་བ་གཉིས་པ་འདི་གཙང་ཕྲུག་སྟོབས་ལགས་ལ་ཞུ་གི་ཡིན། ད་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་ལ་འདི་ངོས་འཛིན་མ་གནང་བ་བྱས། ངོས་འཛིན་མ་གནང་བ་ཙམ་དུ་མ་ཟད་ཁོ་རང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་འདི་ཡིན་ཞེས་བྱས་རྒྱལ་མཚན་ནོར་བུ་འདུག་ཅེས་བསྐོ་བཞག་བྱས་ཡོད་པ་རེད། ད་འདི་ལ་རྒྱ་ནག་གཞུང་གིས་འཕྲལ་ཕུགས་ཀྱི་དམིགས་ཡུལ་ག་རེ་ཟིན་ཡོད་པ་ཡིན་ན། ད་རྒྱ་ནག་ངོས་ནས་དམིགས་ཡུལ་གསལ་པོ་ཞིག་ཡོད་རེད་བསམ་གྱི་འདུག་ངས། ད་ལྟ་རྒྱ་ནག་ཁོ་རང་ཚོ་གི་གལ་ཆེ་ཤོས་དེ་བོད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་པ་རེད་ཡོད་པ་མ་རེད་ཟེར་གི་ད་དེའི་རྩོད་གཞི་དེ་ཤུགས་ཆེ་བོ་ཞེ་པོ་ཞིག་འགྲོ་གི་རེད། ང་རང་ཚོ་བོད་རྒྱ་གཉིས་ཀྱི་གནད་དོན་རེད། བྱས་ཙང་ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་བདག་དབང་རྒྱ་ནག་ལ་ཡོད་ལབ་ཡག་གི་ཆ་རྐྱེན་གཅིག་ཤུགས་ཆེ་ཤོས་ཤིག་ཁོ་རང་ཚོ་ག་རེ་མེད་ཀྱི་ཡོད་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་པཎ་ཆེན་གཉིས་གཙོས་པའི་བོད་ཀྱི་མཐོ་རིམ་གྱི་ཨ་ནི་བླ་སྤྲུལ་ཚོ་གི་ཨ་ནི་ཡང་སྲིད་ངོས་འཛིན་ཞུ་ཡས་དེ་ཨ་ནི་རྒྱ་ནག་གཞུང་ལ་ག་རེ་ཟེར་ན་ཆོག་མཆན་ཞུ་གི་ཡོད། དེ་རྒྱ་ནག་གཞུང་གིས་གསེར་བུམ་དཀྲུགས་བྱས་ཨ་ནི་མན་ཇུ་གོང་མ་ཆན་ལུང་སྤྱི་ལོ་1792་ལོ་ལ་ཨ་ནི་མར་ཁྱབ་བསྒྲགས་བྱས་བྱས་ད་དེ་འདྲས་ཀྱི་ལག་ལེན་བསྟར་སྐྱོང་བྱས་ཡིན། བྱས་ཙང་དེ་འདྲས་ཐོག་ནས་གང་ཅི་མདོར་བསྡུས་ནས་བཤད་ན། དེའི་གི་གནད་དོན་དེ་རྒྱ་ནག་གཞུང་ལ་ཆོག་མཆན་མ་ཞུས་པ་རྩ་བ་ཉིད་ནས་ཨ་ནི་དེ་ཡོང་འགྲོ་ས་ཞིག་ཡོད་མ་རེད། དེ་ལོ་རྒྱུས་ཀྱི་ག་རེ་ཟེར་ན་གནད་དོན་རེད། ཐོབ་ཐང་གི་གནད་དོན་རེད། རྒྱ་ནག་གཞུང་གིས་དེ་བཤད་བསྡད་ཀྱི་ཡོད་རེད། ད་ང་རང་ཚོའི་ངོས་ནས་གོང་ས་མཆོག་གི་ཆོས་ཕྱོགས་ཀྱི་དང་འབྲེལ་བའི་ཐོག་ནས་བོད་པའི་ལོ་རྒྱུས་གཞི་བཞག་སྒོ་ནས་མར་ཁྱབ་བསྒྲགས་གནང་ཡོང་དུས་སྐབས་སུ་ད་དེ་རྒྱ་ནག་ལ་ཤུགས་ཆེ་བོ་ཞེ་པོ་ཞིག་ཁོ་རང་ཚོའི་རྫུན་བཟོ་དང་ཁོ་རང་ཚོའི་གི་ད་བསྙོན་འཛུགས་བྱེད་ཀྱི་ད་གནད་དོན་ཅིག་རེད་བ། དེ་ལ་ག་རེ་ཟེར་ན་རྣ་ཐོག་ཙག་སྐད་ལས་ཕྱིན་པ་སོང་ཙང་ད་ཁོ་རང་ཚོ་མ་དགའ་བ་ཞེ་པོ་ཆགས་བསྡད་ཀྱི་རེད་བ། བྱས་ཙང་འདིའི་གི་གནད་དོན་དེ་རྒྱ་ནག་དང་བོད་ཀྱི་བདག་དབང་གི་གནད་དོན་ལ་ཤུགས་ཆེ་བོ་ཐུག་བསྡད་རྒྱུ་རྒྱ་ནག་ཁོ་རང་ཚོའི་བརྗོད་སྟངས་འདི་རེད། ད་གོང་ས་མཆོག་གི་ངོས་ནས་དེ་ཆོས་ལུགས་ཀྱི་འགྲོ་སྟངས་གཞི་བཞག་སྲོལ་རྒྱུན་གྱི་འགྲོ་སྟངས་གཞི་བཞག་ཞིག་ངོས་འཛིན་གནང་རྒྱུ་ཞིག་རེད་བ། འོ་འདིའི་གི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་བཤད་འདི་ལ་འདི་ག་ཙམ་རྒྱུ་མཚན་ཡོད་རེད་ཟེར་ན་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དཔེ་བཞག་ན་1792་ད་93་འདི་འདྲའི་ལོ་ལ་རྒྱ་ནག་གོང་མས་ཀྱི་མན་ཇུ་གོང་མས་ཀྱི་བཀའ་རྒྱ་དེ་མར་བཏང་རེད་དེ། ཡིན་ན་དེའི་གོང་ལ་རྒྱལ་བ་སྐུ་ཕྲེང་བརྒྱད་པ་མྱ་ངན་ལས་འདས་ཤིང་སྐུ་ཕྲེང་དགུ་པ་དེ་ང་རང་ཚོ་བོད་ཀྱི་ཨ་ནི་བླ་སྤྲུལ་དང་དུས་སྐབས་དེ་གི་བོད་གཞུང་གི་གནད་ཡོད་མི་སྣ་ཚོས་ངོས་འཛིན་ཞུས་པ་མ་གཏོགས་པའི་རྒྱ་ནག་གཞུང་གི་གསེར་བུམ་དཀྲུག་རྒྱུ་ག་གང་ཡོད་མ་རེད། དེ་འདི་ག་རང་ནི་དུས་སྐབས་འདིའི་སྐབས་སུ་བྱས་རྗེས་ང་ཚོས་ཀྱི་རྒྱ་ནག་གི་གསེར་བུམ་དཀྲུག་ཡས་ཟེར་དང་ཨ་ནི་གོང་མའི་གི་བཀའ་རྒྱ་ལ་ཉེ་དེ་ཆོག་མཆན་ཞུ་དགོས་ཟེར་དེ་ང་ཚོས་དུས་སྐབས་དེ་ནས་རྩིས་མེད་བཏང་གི་ཡོད་རེད། དེའི་གོང་ལ་ང་རང་ཚོས་བླ་སྤྲུལ་མང་པོ་ཞིག་ངོས་འཛིན་ཞུས་ཡོད་རེད། རྒྱ་ནག་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། འོ་དེ་བྱས་འདུག་སོ། ད་དེ་ཁོ་རང་ཚོ་ཞེ་པོ་ཅིག་ཕོག་པ་སོང་ཙང་ད་གནད་དོན་དེ་ལ་ཨ་ནི་མ་དགའ་བ་བྱས་རྗེས་སོ་སོའི་གི་ག་རེ་ཟེར་ན་ད་ཨུ་ཚུགས་མཐའ་སྐྱེལ་ཟེར་ན་འདྲ། འོ་འདི་འདྲའི་གི་ད་གནས་སྟངས་ཅིག་ཁོ་རང་ཚོ་ལས་ཀ་དེ་བྱས་རེད་བ། ལགས་སོ། འདི་ནས་གཙང་ཕྲུག་སྟོབས་ལགས་དྲི་བ་ཡང་བསྐྱར་ཞུ་ཡས་གཅིག་ལ་ཡ། ད་ ད་1995ནས་བྱས་རྩིས་བྱས་ད་ད་ལྟ་བར་དུ་2014རྩིས་དུས་ད་ལོ་20ལྷག་ཅིག་རིང་ག་ལ་ཡ་ད་རྒྱ་ནག་གཞུང་གིས་ཁོ་རང་ཚོ་གིས་ད་ངོས་འཛིན་བྱས་པའི་གི་པཎ་ཆེན་རིན་པོ་ཆེ་ད་རྒྱལ་མཚན་ནོར་བུ་ཟེར་འདུག་བཤད་དེ་གོ་ར་འདི་ལ་ད་མི་མང་ཁྲོད་ལ་ཡ་ད་ངོས་འཛིན་རེད། ད་ནི་དད་གུས་རེད་ཅིག་ཁོ་རང་ཚོ་ཆེ་མཐོང་ཐོབ་པའི་གི་ཆེད་དུ་ད་འབད་བརྩོན་རབ་དང་རིམ་པ་འདུག་བྱེད་དུ་ཡོད་རེད། ད་མི་མང་ཁྲོད་ནས་ད་ཁོ་རང་ཚོ་གིས་ངོས་འཛིན་བྱས་པའི་གི་ད་ལྟ་རྒྱལ་མཚན་ནོར་བུ་ལ་ཡ་ལྟ་སྟངས་དང་ངོས་འཛིན་བྱེད་སྟངས་ག་འདྲས་ཅིག་ཡོད་པ་ཡིན་ན་དེའི་སྐོར་ལ་ཡ་ཅིག་གསུང་རོགས་གནང་། ལ་ད་མི་མང་ངོས་ནས་གསལ་པོ་ཞེ་པོ་རེད། སྔོན་མ་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ཅིག་གསུངས་མྱོང་བ་རེད། རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་བོད་ཀྱི་ས་ཐོག་ཏུ་རྒྱ་ནག་གི་འགོ་ཁྲིད་མང་པོ་ཞིག་བསྡད་ཀྱི་ཡོད་རེད། ཡིན་ནའང་དེ་ཚོས་ཀྱིས་བོད་ཀྱི་ཨ་ནི་སེམས་ཁམས་རྒྱུས་ལོན་ཐུབ་ཀྱི་མི་འདུག་ཁོ་ཚོས་རྒྱུས་ལོན་ཐུབ་པ་དེ་ཨ་ནི་བོད་ཀྱི་ཨ་ནི་གནམ་གཤིས་གྲང་པོ་དེ་དང་ཨ་ནི་མཁའ་རླུང་གཙང་མ་དེ་མ་གཏོགས་གཞན་པ་ལས་དངོས་གནས་ཀྱི་བོད་མི་མང་ལ་རྒྱུས་ལོན་ཐུབ་ཀྱི་མི་འདུག་ཟེར་སྐད་ཆ་ཞིག་བཀའ་མོལ་ཞིག་གནང་ཡོད་རེད། པཎ་ཆེན་སྐུ་ཕྲེང་10པས་དེ་དེ་ག་རང་ཆགས་བསྡད་ཡོད་རེད། ག་རེ་ཟེར་ན་རྒྱ་ནག་གཞུང་གི་ངོས་ནས་ཁོ་རང་ཚོའི་ངོས་ནས་ཟེར་ན་ཁོང་རྒྱ་ནག་ཅིག་ད་སྤྲུལ་སྐུ་ཅིག་ཡང་སྲིད་ངོས་འཛིན་ཞུས་ན་དེ་ལ་མི་མང་ཚང་མ་ལ་དད་པ་བྱེད་ཀྱི་རེད་བསམ་སོང་། ཧ་ལམ་ང་ཚོའི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་དང་ཆོས་ཕྱོགས་དེ་ཧ་ལམ་ཁོ་ཚོའི་གི་ཆབ་སྲིད་ཀྱི་ལྟ་སྟངས་ཐོག་ནས་ཅི་ཨེ་འདྲས་ཀྱི་ཁྱེར་ཡོང་གི་ཡོད་ར། དོན་ངོ་མས་བོད་ཀྱི་སེམས་ཁམས་ལ་རྒྱ་ནག་གཞུང་གིས་རྒྱུས་ལོན་བྱེད་ཀྱི་ཡོད་མ་རེད། དེ་ལ་རྒྱ་ནག་གཞུང་གིས་བརྩི་འཇོག་བྱེད་ཀྱི་ཡོད་མ་རེད། བྱས་ཙང་ན་བོད་མི་མང་གི་སེམས་ཁམས་ཀྱི་གནད་དོན་ག་རེ་ཟེར་ན་དེ་ཆོས་ལུགས་དང་འབྲེལ་རྒྱུ་རེད། ཆོས་ལུགས་དང་འབྲེལ་བ་ཡིན་པ་སོང་ཙང་ད་ཆོས་ལུགས་ཀྱི་སྲོལ་རྒྱུན་འགྲོ་སྟངས་འགྲོ་དགོས་ཀྱི་རེད། ཆོས་ལུགས་ཀྱི་སྲོལ་རྒྱུན་འགྲོ་སྟངས་འགྲོ་དགོས་དུས་སུ། རྒྱལ་བ་པཎ་ཆེན་གཉིས་ཀྱི་ཡང་སྲིད་ངོས་འཛིན་ཞུ་སྟངས་ཐོག་ལ་རྒྱལ་བ་པཎ་ཆེན་གཉིས་ཕན་ཚུན་སྐུ་ན་བགྲེས་རིམ་ལ་གཞིགས་པའི་བླ་སློབ་གྱུར་པའི་གནས་ཚུལ་དེ་འདྲ་ཡོད་ར། བྱས་ཙང་ད་མ་འོངས་པའི་གི་དཔེ་བཤད་ན་ང་རང་ཚོ་ད་རྒྱལ་བ་སྐུ་ཕྲེང་14པའི་ཡང་སྲིད། 14པའི་ཡང་སྲིད་ད་15པའི་ངོས་འཛིན་ཞུ་དགོས་ན་ཧ་ལམ་དུས་སྐབས་འདིའི་སྐབས་སུ་གལ་ཆེ་ཤོས་ཀྱི་མི་སྣ་དེ་སུ་བྱས་པ་རེད་ཟེར་ན་ང་ཚོ་བོད་མི་མང་ལ་རྒྱལ་བ་སྐུ་ཕྲེང་15པ་དེ་ངོས་འཛིན་གནང་མཁན་དང་མི་མང་ལ་རྒྱལ་བ་སྐུ་ཕྲེང་15པ་དེ་ངོ་སྤྲོད་གནང་མཁན་དེ་སྤྱིར་བཏང་གི་འགྲོ་སྟངས་བྱས་ན་པཎ་ཆེན་སྐུ་ཕྲེང་11པ་དེ་ཆགས་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་གནད་དོན་དེ་སྔོན་མ་ནས་བྱས་ཀྱི་ང་ཚོས་རྒྱུས་བཤད་རྒྱུ་གི་བོད་མི་མང་སེམས་ཁམས་ལ་ཡོད་རྒྱུ་དེ་ལ་རྡོག་རོལ་བཏང་རེད་བ། ད་རྡོག་རོལ་བཏང་བ་དེ་བོད་མི་མང་གི་དེ་བས་ཕོག་ཐུག་ཆེ་རུ་འགྲོ་ཡས། ཕོག་ཐུག་ཆེ་རུ་འགྲོ་ཡས་མི་ཚད་ལྷག་པར་དུ་ཁོ་ཚོས་ག་རེ་ཟེར་ན་དེ་ལྟར་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་ཞུ་ཡས་ཀྱི་ཐོབ་ཐང་ཡོད་མ་རེད། ཁྲིམས་དང་འགལ་རེད། ནུས་པ་མེད་རྒྱུ་རེད་ཟེར་གྱི་ཁྱབ་བསྒྲགས་དེ་འདྲ་སྤེལ་ཡོང་དུས་དེ་བས་དང་བོད་སོག་མི་མང་ལྷག་པར་དུ་ནང་བསྟན་ཆོས་ལུགས་ལ་དད་པ་བྱེད་མཁན་གྱི་རྒྱལ་སྤྱིའི་མི་མང་ཐམས་ཅད་ལ་ཨ་ནི་སེམས་ལ་རྒྱ་ནག་གཞུང་ངོས་ནས་ཕོག་ཐུག་ཞེ་པོ་ཞིག་བཏང་རེད། ཕོག་ཐུག་བཏང་བ་ཙམ་མ་ཟད་པ་ཞིག་ཨ་ནི་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གི་ད་ཁ་གཏད་ཟེར་ན་མི་འདུག་དེ་རྒྱལ་མཚན་ནོར་བུ་ལ་གཞི་རྩའི་ཁོ་རང་ལ་དབང་ཆ་དང་སེམས་པ་ནག་པོ་དང་ཨེ་འདྲས་ཀྱི་ཁ་གཏད་ལངས་འདོད་ཀྱི་ཀུན་སློང་ཡོད་མ་རེད། ད་མི་ཡི་ཕས་བེད་སྤྱོད་བཏང་བ་ཟེར་ན་དབང་ཡོད་བཤད་པ་ཟེར་ན་འདི་འདྲས་ཀྱི་གནད་དོན་ཐོག་ལ་ཡར་ལངས་ཡོང་དུས་སྐབས་སུ་ང་ཚོའི་ངོས་ནས་དེ་ལ་རང་བཞིན་གྱིས་མ་དགའ་བ་ཆགས་ཡ་དེ་ད་ང་ཚོའི་གི་བསམ་བློ་མ་གཏོང་བ་ཟེར་ན་མི་འདུག་བསམ་བློ་དམའ་བའི་གི་མི་གི་ད་སྤྱོད་ཚུལ་འཛིན་སྟངས་ཅིག་དང་ད་དེ་འདྲ་ཅིག་རེད་བ། དེ་བྱེད་དུས་དེ་བས་ད་ག་རེ་ཟེར་ན་ད་དགེ་འདུན་ཆོས་ཀྱི་ཉི་མ་བཙོན་འཇུག་བྱས་པ་དང་གོང་ས་མཆོག་ལ་ག་རེ་མཚན་སྨད་ཞུ་ཡས་བ་འདི་གི་ཁ་གཏད་ལ་རྒྱལ་མཚན་ནོར་བུ་ཡར་ངོས་འཛིན་བྱས་དང་ཁོ་ལ་ཆེ་མཐོང་སྤྲད་དེ་མི་མང་གི་དེ་བས་ད་ཕོག་ཐུག་བྱེད་འགྲོ་རིང་ཁོ་ལ་མ་དགའ་བ་བྱེད་ཀྱི་རང་བཞིན་ཆགས་བྱས་དད་པ་མེད་པ་གནས་སྟངས་ཆགས་བསྡད་ཡོད་ར། མཚམས་འདི་ནས་འདི་ལོ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25ལ་ཕེབས་ཀྱི་ཡོད་པ་དེ་བོད་མིའི་སྒྲིག་འཛུགས་ངོས་ནས་གཞུང་འབྲེལ་གྱི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཡིན་པ་རེད། འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གིས་འདི་ལོ་བོད་མིའི་སྒྲིག་འཛུགས་ངོས་ནས་འཁྲུངས་སྐར་སྲུང་བརྩི་ཞུ་ཡའི་ཆེད་དུ་ལ་ཡ་ལས་རིམ་གང་དང་གང་བང་སྒྲིག་ཡོད་མེད་སྐོར་ལ་ཡ་བཅར་འདྲི་ཞུས་པའི་བརྙན་པར་ཞིག་ཨ་ནི་གཟིགས་འབུལ་ཞུ་གི་ཡིན། དཔལ་ལྡན་བཀའ་ཤག་ནས་ཨ་ནི་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་དགུང་ལོ་25ཕེབས་པའི་གི་འཁྲུངས་སྐར་སྲུང་བརྩིའི་ཆེད་དུ་དམིགས་བསལ་གྱི་ཚོགས་ཆུང་ཞིག་བཀོད་སྒྲིག་གནང་ཡོད་རེད། དེའི་ཚོགས་ཆུང་ནང་ལ་ཤེས་རིག་དྲུང་ཆེ་སྟོབས་རྒྱལ་ལགས་བྱས། ང་བྱས། ནང་སྲིད་དྲུང་འཕར་འཆི་མེད་ལགས་བྱས། ཆོས་རིག་དྲུང་འཕར་ལུང་རྟོགས་ལགས་བྱས། ཨ་ནི་འཕྲོད་བསྟེན་དྲུང་གཞོན་ཨ་ནི་འཕྲིན་ལས་དཔལ་མོ་ལགས་བྱས་བྱས་འདུག་སེ་རེད། ད་ལྟའི་གི་འཁྲུངས་སྐར་མཛད་རིམ་འདིའི་ནང་ལ་གཞུང་འབྲེལ་གྱི་ཨ་ནི་མཛད་སྒོ་ལྟེ་བ་འདི་གདན་ས་བཀྲ་ཤིས་ལྷུན་པོ་བེ་ལ་ཀུ་པི་ལ་གནང་ཡ་ཐུགས་གཏན་འཁེལ་བ་རེད། འདིའི་སྐབས་དེ་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་རིན་པོ་ཆེ་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་མར་ཆིབས་བསྒྱུར་གནང་ཡ་ཐུགས་གཏན་འཁེལ་ཤག་ཨ་ནི་རྡ་རམ་ས་ལ་ཡིན་པ་ཡིན་ནའི་ཨ་ནི་ཚེས་25ཞོགས་པས་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཅིག་གནང་ཡ་རེད། དེའི་ཐོག་ལ་ཨ་ནི་ཚོགས་ཆུང་ནས་གོ་སྒྲིག་བྱས་རྗེས་ཨ་ནི་ཅིག་གི་གཞུང་འབྲེལ་གྱི་ཨ་ནི་གསུང་བཤད་གནང་ཡ་དང་ཨ་ནི་གཞས་སྣ་འཁྲབ་སྟོན་དེ་འདྲས་གནང་ཡ་རེད། ཨ་ནི་ལྷོ་ཕྱོགས་བཀྲ་ཤིས་ལྷུན་པོའི་གི་མཛད་རིམ་དེའི་ཐོག་ལ་ཆ་བཞག་པ་ཡིན་ན་རྩ་བའི་དེ་ནས་ཨ་ནི་དབུས་ཀྱི་ཚོགས་ཆུང་ནས་བཀོད་སྒྲིག་དང་ལམ་སྟོན་གཞིར་བཟུང་མ་གིའི་ས་གནས་ལ་ཡང་ཚོགས་ཆུང་ཅིག་བཀོད་སྒྲིག་གནང་ཡོད་རེད། དེའི་གི་ཨ་ནི་གཙོ་བོ་འདི་ལྷོ་སྤྱི་དང་ཨ་ནི་བདེ་སྐྱིད་སླར་གསོ་དང་ལུགས་ཟུང་བསམ་འགྲུབ་གླིང་གི་ས་གནས་འགོ་འཛིན་བཀྲ་ཤིས་ལྷུན་པོའི་སྐུ་ཚབ་བྱས་བྱས་འདུག་སེ་ཚོགས་ཆུང་བསྐོ་བཞག་གནང་ཡོད་རེད། ལགས་སོ། དེ་ནས་ཚེ་མཚོ་མོ་ལགས་ལ་དྲི་བ་ཞུ་ཡ་གཅིག་ལ་ཡ་ད་རྒྱལ་སྤྱིའི་སྟེང་ལ་ཡ་ད་པཎ་ཆེན་རིན་པོ་ཆེ་རེད། ཁོང་དང་ཁོང་གི་ནང་མི་གློད་གྲོལ་ཡོང་ཡའི་དོན་དག་ལ་ཡ་ད་བོད་མི་ཚོས་ འགྲོ་བ་མིའི་ཐོབ་ཐང་རྩོད་མཁན་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་འདུག་སེ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་ལས་འགུལ་སྤེལ་བའི་བརྒྱུད་རིམ་འདི་ནང་ལོགས་ལ་ཡང་རྒྱ་ནག་ལ་གནོན་ཤུགས་ག་ཚོད་ཅིག་སྤྲད་ཐུབ་ཡོད་རེད། ཨ་ནི་ཚེ་མཚོ་མོ་ལགས་ཁྱེད་རང་གི་ངོས་ནས་བཤད་པ་འདྲ་བྱས་ན་མ་འོངས་པར་ལས་འགུལ་ག་འདྲ་ཞིག་སྤེལ་བ་འདྲ་བྱས་ན་ཨ་ནི་ནུས་པ་ཆེ་བ་མཐོང་གི་འདུག་ལགས། ད་སྤྱི་བཏང་ནས་པཎ་ཆེན་རིན་པོ་ཆེ་ད་གར་སོང་ཆ་མེད་དུ་གྱུར་ནས་ད་ལོ་མང་པོ་ཞིག་འགྲོ་གི་རེད། ད་དེའི་ནང་ལོགས་ལ་ད་གར་སོང་ཆ་མེད་གྱུར་ནས་བྱས་ནས་ད་ད་བར་དུ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། དེ་གའི་མང་པོ་ཅིག་ཨ་ནི་དཀའ་ལས་མང་པོ་བསྐྱོན་ཡོད་རེད། ཕྱག་ལས་མང་པོ་ཞིག་གནང་ཡོད་རེད། དེ་ག་ལ་ལས་འགུལ་སྤེལ་ཙང་ད་དེའི་གི་གྲུབ་འབྲས་ཆེ་ཤོས་དེ་ད་ད་དུང་གི་འདི་གནད་དོན་འདི་ད་དུང་གི་མི་དེ་ཚོ་སྐད་ཆ་བཤད་བསྡད་ཡོད་རེད། ད་འདི་ངེད་ཀྱི་རྒྱལ་ཁ་ཆེ་ཤོས་གཅིག་འདི་རེད་བསམ་གྱི་འདུག་འདི་གནད་དོན་འདི་ཡལ་ཡོད་མ་རེད། ད་མེད་པ་ཆགས་མེད་པ་ཡོད་མ་རེད། ད་ད་དུང་གི་དཔེར་ན་ཆ་བཞག་ན་འདས་པའི་ལོ་ད་19ནང་ལོགས་ལ་ཕྱི་རྒྱལ་གྱི་གཞུང་གི་ཨ་ནི་མི་སྣ་མང་པོ་ཅིག་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་སྟེང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཕྱག་ལས་གནང་མཁན་གྱི་ཚོགས་པ་མང་པོ་ཅིག་གིས་དཔེར་ན་ཆ་བཞག་ན་2007འདྲ་བོ་ཅིག་ལ་ཆ་བཞག་པ་ན་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་15མཉམ་རུབ་ཀྱིས་ཨ་ནི་ཁོང་ཚོའི་གི་གསལ་བསྒྲགས་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་བཀྲམ་བྱས། ཨ་ནི་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་གར་སོང་ཆ་མེད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ཡ་དེ་གི་ད་ད་ལྟ་ནག་ཉེས་དེ་རྒྱ་ནག་གཞུང་གིས་མུ་མཐུད་ནས་ནག་ཉེས་དེ་འཁྱེར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་རྒྱ་ནག་གཞུང་གིས་འགྲེལ་བཤད་མང་པོ་ཅིག་ད་རྒྱག་བསྡད་ཡོད་རེད། ད་ད་བར་དུ་འགྲེལ་བཤད་མང་པོ་ཅིག་རྒྱག་ཡོད་རེད། དཔེར་ན་ཆ་བཞག་ན་ད་ནང་མི་དེ་ཚོ་པཎ་ཆེན་རིན་པོ་ཆེ་གི་ནང་མི་དེ་ཚོ་ཁོ་རང་ཚོ་ཨ་ནི་གསང་བའི་ཐོག་ནས་ད་སོ་སོ་ཅིག་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། ད་ཁོ་རང་ཚོ་མི་ཐུག་འདོད་ཡོད་མ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་གཟུགས་གསལ་ཐང་རེད་ལབ་ཡ་འདྲ་བོ་ད་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ནའི་ད་རྒྱ་ནག་གཞུང་གི་སྐད་ཆ་འདི་གའི་ཚང་མ་དེ་ནི་རྒྱལ་སྤྱིའི་ངོས་ནས་སྐྱག་རྫུན་ཡིན་པ་ཅིག་ཁོང་ཚོས་ཀྱི་ངོས་ལེན་བྱས་ཡོད་རེད། དེ་ངོས་ལེན་བྱེད་རྒྱུ་དེ་ཤུགས་ཆེ་ཤོས་དེ་ང་ཚོས་ག་ནས་ཧ་གོ་ལབ་ན། ད་དུང་གི་དྲི་བ་བཀོད་བསྡད་ཡོད་རེད་རྒྱ་ནག་གཞུང་ལ། ཁྱེད་རང་ཚོས་ཀྱི་དཔེ་ཐ་ན་ད་འགྲོ་བ་མིའི་ཐོབ་ཐང་ནང་ལོགས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གར་སོང་ཆ་མེད་སྒང་ལ་ཕྱག་ལས་གནང་མཁན་གྱི་ཚོགས་ཆུང་གི་དཔེར་ན་ཆ་བཞག་ན་2006ནང་ལོགས་ལ་ག་རེ་བཤད་ཡོད་ལབ་ན། རྒྱ་ནག་གཞུང་གིས་ད་ལྟ་བར་དུ་ཁྱེད་རང་ཚོ་འགྲེལ་བཤད་མང་པོ་ཅིག་རྒྱག་གི་འདུག་དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེའི་ཕ་མ་དེ་ཚོ་ཨ་ནི་མི་ཐུག་འདོད་བྱེད་ཀྱི་མི་འདུག་ཁོ་རང་ཚོ་ཨ་ནི་ཁུ་སིམ་སིམ་ད་སོ་སོ་ཅིག་སོ་སོ་སོ་བསྡད་འདོད་བྱེད་ཡས་ཀྱི་ཨ་ནི་རེ་བ་བཏོན་སོང་། ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་ལ་ཁོང་ཚོ་གིས་ཁོ་རང་ཚོ་གིས་འབོད་སྐུལ་བྱས་བྱས་ཨ་ནི་ང་ཚོ་ཅིག་མི་གཞན་པ་ཧ་མ་གོ་ཡ་གི་ཨ་ནི་ང་ཚོ་ཅིག་ང་རང་ཚོ་ལ་བདེ་འཇགས་དང་འདི་གས་དེ་ལ་ཨ་ནི་ཅིག་རོགས་རམ་སྤྲད་དང་ཟེར་ལབ་སོང་ལབ་ནས་རྒྱ་ནག་གཞུང་གིས་འདི་འདྲ་བཤད་རྒྱུ་འདི་ཡིག་ཆ་ཐོག་ནས་དཔང་རྟགས་འཁྱེར་ཤོག་ཁྱེད་ཚོ། བྱས་ཙང་འདི་གས་འདི་ག་རེ་སྟོན་གྱི་ཡོད་ལབ་ན། རྒྱལ་སྤྱིའི་ངོས་ནས་རྒྱ་ནག་གཞུང་གིས་སྐྱག་རྫུན་བཤད་ཀྱི་ཡོད་པ་དེ་ཁོང་ཚོས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་འདི་རྒྱལ་ཁ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ང་ཚོས། ཨ་ནི་ད་ག་ནང་བཞིན་གཉིས་པ་དེ་ངས་འདི་སྔོན་ལ་བཤད་པ་ནང་བཞིན་རྒྱ་ནག་གཞུང་གིས་གར་སོང་ཆ་མེད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་བྱས་ད་འདི་གས་ཚང་མ་ནག་ཉེས་དེ་མུ་མཐུད་ནས་རྒྱ་ནག་གཞུང་གིས་ནག་ཉེས་དེ་འཁྱེར་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་སྤྱིར་བཏང་ནས་ཅིག་ག་ལབ་དགོས་རེད། ལམ་སང་ཅིག་ང་ཚོ་གྲུབ་འབྲས་ཆགས་ཡ་ད་འདི་གས་དེ་ཁག་པོ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་དཔེར་ན་ཆ་བཞག་ན་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ག་པར་ཡིན་ནའི་གི་ཚོང་འབྲེལ་གྱི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་དང་ད་ག་ནང་བཞིན་ཆབ་སྲིད་ཀྱི་ཚོགས་པ་མང་པོ་ཅིག་ནང་ལ་ཁོང་ཚོས་ཀྱི་འཛུལ་ཡས་ཀྱི་ད་ད་ལྟ་ཐབས་ཤེས་བྱེད་བསྡད་ཡོད་རེད། ཨ་ནི་མང་པོ་ཅིག་ཁོང་ཚོ་འཛུལ་ཐུབ་ཡོད་རེད། བྱས་ཙང་ཁོ་རང་ཚོའི་གནོན་ཤུགས་མང་པོ་ཅིག་ཁོང་ཚོས་སྤྲད་བསྡད་ཡོད་རེད། ཡིན་ནའི་འདི་དངོས་ཡོད་གནས་ཚུལ་རེད་ད་རེད་དེ། ཡིན་ནའི་ང་ཚོའི་གི་ངོས་ནས་ད་འདི་མུ་མཐུད་ནས་དྲི་བ་འདི་བཀོད་དགོས་ཡ་འདི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལས་འགུལ་འདི་ཚོ་གང་མང་མང་སྤེལ་བྱས། གཅིག་ངས་འདི་བསམ་གྱི་འདུག་ད་ང་ཚོ་མང་ཆེ་ལས་འགུལ་སྤེལ་ཏེ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ད་སྤྱི་ཟླ་4པའི་ཚེས་25ལ་ང་ཚོ་གི་མང་པོ་ཅིག་ལས་འགུལ་བྱེད་བསྡད་ཡོད་རེད། ད་འདི་ལས་འགུལ་འདི་བོད་པའི་གི་ལས་འགུལ་ཅིག་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ལབ་དུས་མི་རིགས་གཞན་པ་དེ་ཚོ་ཁོ་རང་ཚོ་དེ་ཁོ་རང་ཚོའི་ངོས་ནས་གལ་ཆེན་པོ་གང་མཐོང་མ་རེད་བ། ད་ང་རང་ཚོ་བོད་པའི་ངོས་ནས་ད་ཧ་ཅང་གི་རྩ་ཆེན་པོ་བརྩི་གི་ཡོད་རེད་བ། བྱས་ཙང་ལས་འགུལ་སྤེལ་ཏེ་དཔེར་ན་ཆ་བཞག་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་སྤྱི་ཟླ་8པའི་གི་ཚེས་30ལོ་ལྟར་རེ་བཞིན་གར་སོང་ཆ་མེད་འགྲོ་སྐྱོད་ཀྱི་མི་ཚང་མ་ངོས་ལ་ཨ་ནི་སྲུང་བརྩི་བྱེད་ཡས་ཀྱི་ཨ་ནི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོའི་གི་ངོས་ནས་གལ་སྲིད་སྤྱི་ཟླ་8པའི་གི་ཚེས་30སྒང་ལ་ཡང་གར་སོང་ཆ་མེད་ཀྱི་ཉིན་མོ་ཅིག་རེད་བ། རྒྱལ་སྤྱིའི་གར་སོང་ཆ་མེད་ཉིན་མོ་ལ་གལ་སྲིད་ང་ཚོ་པཎ་ཆེན་རིན་པོ་ཆེ་གི་ད་གནད་དོན་འདི་ང་ཚོ་ཤུགས་ཆེན་པོ་ཅིག་དྲིལ་བསྒྲགས་བྱེད་ཐུབ་ཡ་ད་ཨ་ནི་བྱེད་ཐུབ་པ་རེད་ཞེ་ན། འདི་རྒྱལ་སྤྱིའི་གི་ཐོག་ནས་ཡང་རྣམ་པ་ཡོད་སྐྱོ་གི་ལས་འགུལ་ཅིག་ཆགས་དུས་ཙམ་པ་ཨ་ནི་ཅིག་ལུང་པ་གཞན་པ་ནང་ལོགས་ལ་གར་སོང་ཆ་མེད་འགྲོ་སྐྱོ་གི་མི་མང་པོ་ཅིག་ཡོད་དུས་ཁོང་ཚོའི་ནང་མི་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། ཡང་ཚོགས་པ་འདི་འདྲའི་སྒང་ལ་ཕྱག་ལས་གནང་མཁན་ཚོགས་པ་དེ་ཚོ་གིས་ཡང་ང་ཚོའི་པཎ་ཆེན་རིན་པོ་ཆེ་གི་གནད་དོན་སྒང་ལ་ཡང་ཅིག་ཁོང་ཚོས་ཀྱི་ལྟ་སྟངས་ཡིན་ནའི་རེད། ཁོང་རང་ཚོ་རྒྱབ་སྐྱོར་དེ་ཚོ་ཡང་བྱེད་ཡ་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་གཉིས་པ་དེ་ད་ལྟ་དཔེར་ན་ཆ་བཞག་ན་རྒྱལ་ཁབ་མང་པོ་ནང་ལོགས་ལ་དཔེར་ན་ཆ་བཞག་ད་དཔེ་མཚོན་ཅིག་ཞུ་བར་བྱས་ན་ཨ་རི་ནང་ལོགས་ལ་སྤྱི་ཟླ་དང་པོའི་གི་ཚེས་16། ད་ག་ནང་བཞིན་སྤྱི་ཟླ་10པའི་གི་ཚེས་27འདི་གའི་གཉིས་དེ་རྒྱལ་སྤྱིའི་གི་ཨ་ནི་ཆོས་ལུགས་ཀྱི་རང་དབང་གི་ཉིན་མོ་ལབ་ནས་སྲུང་བརྩི་བྱེད་ཀྱི་ཡོད་རེད། ལོ་ལྟར་རེ་བཞིན། ད་ཨ་རི་འདྲ་བོ་ཅིག་ཆ་བཞག་པ་རེད་ན་ཁོ་རང་ཚོའི་རྩ་ཁྲིམས་ནང་ལོགས་ལ་ལྟ་བ་རེད་བཞིན་ནས་རེད། རྒྱལ་ཁབ་ཀྱི་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཕྱི་སྲིད་ཀྱི་ཁོ་རང་ཚོའི་སྲིད་ཇུས་ཡོད་རེད་བ། དེའི་ནང་ལ་ལྟ་བ་རེད་བཞིན་ནས་ཀྱི་ཨ་ནི་ཆོས་ལུགས་ཀྱི་རང་དབང་དང་འདི་གས་འདི་ཧ་ཅང་གི་གལ་ཆེན་པོ་བརྩི་གི་འདུག་བྱས་ཙང་ང་ཚོའི་གི་ཨ་རི་ནང་ལོགས་ལ་བོད་པ་མང་པོ་ཅིག་ཡོད་རེད། ཨ་ནི་འདི་གས་ཉིན་མོ་དེ་ལ། རྒྱལ་སྤྱིའི་གི་ཆོས་ལུགས་རང་དབང་ཉིན་མོ་ལ་ཡང་ང་ཚོས་ཀྱི་ལས་འགུལ་ཅིག་སྤེལ་བ་རེད་བཞིན་ན། ད་དེ་ཡང་རྒྱལ་སྤྱིའི་ཐོག་ནས་ཡང་རྒྱ་ཆེན་པོ་ཅིག་ཆགས་དུས་ཡང་དེ་ནས་ཡང་ང་ཚོས་ཀྱི་ཅིག་ཁྱད་པར་ཤུགས་ཆེན་པོ་ཅིག་བཟོས་ཐུབ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་གཙང་ཕྲུག་སྟོབས་ལགས་ད་དྲི་བ་མཐའ་མ་དེ་ཞུ་ཡ་ཅིག་ལ་ཡ། ད་གཙང་ཕྲུག་སྟོབས་ལགས་ཁྱེད་རང་ད་པཎ་ཆེན་སྐུ་གོང་མའི་གི་ད་མཛད་རྣམ་འདུག་བྲིས་གནང་བ་རེད། དེ་མ་ཟད་དུས་རྒྱུན་དུ་ནས་ད་སྤྱིར་བཏང་ནས་པཎ་ཆེན་ད་ལྟ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཡ་ད་དམིགས་བསལ་གྱི་དོ་སྣང་དང་ཡང་ཉམས་ཞིབ་གནང་བསྡད་མཁན་གྱི་ཆགས་བསྡད་ཡོད་དུས། ད་འདི་ཉམས་ཞིབ་གནང་བའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ད་ལྟ་བར་དུ་ད་གནས་ཚུལ་ཁ་གསལ་ཤོས་འདྲ་བོ་དེ་ག་རེ་བྱུང་ཡོད་ན། འདི་ད་གནས་ཚུལ་ཁ་གསལ་ཤོས་ཟེར་ན་དེ་འདྲ་ཚེ་རིང་མཚོ་མོ་ལགས་གསུངས་པ་ནང་ལྟར་རེད། སྤྱིར་བཏང་ང་ཚོས་ཀྱི་ལས་འགུལ་དེ་ལ་བསྟུན་བྱས་རྒྱ་ནག་གཞུང་གི་ངོས་ནས་ག་རེ་ཟེར་ན་ད་ཁ་གསལ་པོ་མ་གསལ་བཟོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་འདུག་བ། ད་དེ། སྤྱིར་བཏང་རྒྱ་ནག་གཞུང་ངོས་ནས་དཔེ་དེ་ཐོག་མའི་ཆ་ལ་ཁས་ལེན་ཁོ་རང་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ད་ཡིན་པ་ན་ད་དེའི་ནང་ནས་གནས་ཚུལ་ཁ་གསལ་ཤོས་ད་ང་ཙམ་མ་རེད། ང་རང་ཚོ་ཡོངས་གྲགས་ཀྱི་ང་རང་ཚོ་ལ་ཁ་གསལ་ཤོས་ཡོང་ཡ་གཅིག་ག་རེ་ཟེར་ན། ད་པཎ་ཆེན་རིན་པོ་ཆེ་དེ་དུས་གནས་སྟངས་ཐོག་ལ་ཆ་བཞག་ན་སྤྱི་ལོ་2007གྱི་ལོ་ལ་དེ་འདྲ་དུས་སྐབས་འདི་གི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཀྲུའུ་ཞི་གཞོན་པ་ཨ་ནི་ཉི་མ་ཚེ་རིང་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་དུས་སྐབས་འདིའི་ནང་ལ་ད་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་འཚོ་བཞུགས་ཡིན་པ་དང་མཐོ་རིམ་སློབ་གྲྭ་ལ་ཨ་ནི་སློབ་སྦྱོང་གནང་གི་ཡོད་པ་དང་། ཨ་ནི་ཁོང་གི་སྐུ་མཆེད་གཅེན་པོ་ཅིག་དང་གཅུང་མོ་ཅིག་ཡོད་རེད། དེ་ཚོ་ག་རེ་ཟེར་ན་སློབ་གྲྭ་ནང་ཞིག་དང་འགའ་ཤས་ལས་ཀ་ཐོན་གནང་བ། པཎ་ཆེན་རིན་པོ་ཆེ་དེ་ག་ཚོ་ལྷོད་ལྷོད་བྱས་ག་རེ་ཟེར་ན་ང་ཚོ་ཁ་ཁུ་སིམ་སིམ་ལ་བཞུགས་འདོད་ཡོད་པའི་གི་ད་དེ་འདྲའི་ཐུགས་སྣང་ཡོད་པ་དེ་འདྲ་ཅིག་ཨ་ནི་གཞན་པའི་ཕྱི་ལོགས་མི་ད་དེ་ལ་རྙོག་དྲ་མ་བཟོ་རོགས་ཟེར་གི་བཟོ་ལ་འོ་དེ་འདྲས་ཀྱི་གནད་དོན་ཅིག་ག་རེ་ཟེར་ན་ད་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་གནས་ཚུལ་གཅིག་རེད། པཎ་ཆེན་རིན་པོ་ཆེ་དེ་འདྲའི་གནས་སྟངས་ལ་གཞི་རྩའི་ད་དེའི་བརྒྱུད་རིམ་འདི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པའི་གནད་དོན་ཐོག་གི་བརྒྱུད་རིམ་ཐོག་ལ་ད་ངས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་དུས་སྐབས་འདིའི་སྐབས་ཀྱི་ད་བོད་གཞུང་དང་རྒྱ་ནག་གཞུང་བར་གྱི་འབྲེལ་བ་ག་འདྲ་ག་འདྲ་བྱུང་འདུག་དུས་སྐབས་འདིའི་ནང་ལ་གོང་ས་མཆོག་དང་ཅང་ཙེ་མིན་བར་ལ་འབྲེལ་བ་ག་རེ་ག་རེ་བྱུང་འདུག་བྱས་ཙང་མདོར་བསྡུས་ནས་བཤད་ན་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་བོད་རྒྱ་གཉིས་ཀྱི་གནད་དོན་ལ་ག་ཚོད་ཅིག་གལ་ཆེན་པོ་ཆགས་ཀྱི་འདུག་པཎ་ཆེན་རིན་པོ་ཆེའི་གནད་དོན་འདི་ལ་བརྟེན་བྱས་བོད་རྒྱ་གཉིས་ཀྱི་བར་ལ་ག་ཚོད་ཅིག་ཕན་ཚུན་ག་རེ་ཟེར་ན་འཁྲུག་གཞི་ཟེར་ན་མི་འདུག་ག་ཚོད་ཅིག་ག་རེ་ཟེར་ན་ཕན་ཚུན་ག་རེ་ཟེར་ན་འགལ་ཟླ་ཟེར་ན་མི་འདུག་དེ་ཆེ་རུ་ཕྱིན་འདུག་ག་ཚོད་ཚུར་ཡང་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་དེ་པཎ་ཆེན་རིན་པོ་ཆེའི་བརྒྱུད་ལམ་འདི་བརྒྱུད་བྱས་བོད་རྒྱ་གཉིས་ཀྱི་བར་གྱི་གནད་དོན་འབྲེལ་མཐུད་བྱས་ཐོག་ལ་ཁེ་ཕན་ག་ཚོད་ཅིག་འདུག་ཡང་འདི་གི་གནད་དོན་འདི་ཡག་པོ་མ་བྱུང་བར་བརྟེན་བྱས་ཨ་ནི་བོད་རྒྱ་གཉིས་བར་ལ་ག་ཚོད་ཅིག་འགལ་ཟླ་དང་མ་སོང་ན་ཤུགས་ཆེ་རུ་འགྲོ་གི་འདུག་འོ་འདི་ཚོའི་སྐོར་ལ་ཤེས་རྟོགས་དང་བརྒྱུད་རིམ་མང་པོ་ཞིག་ག་རེ་ཟེར་ན་ང་རང་ཤེས་རྟོགས་དང་ད་དངོས་གནས་ཀྱི་གནད་འགག་ཆེ་པོ་འདུག་བསམ་སོང་། ད་དངོས་གནས་ཀྱི་འདི་གི་གནད་དོན་འདི་ཐག་གཅོད་ཡག་པོ་མ་བྱས་ན་བོད་རྒྱ་གཉིས་ཀྱི་གནད་དོན་ཙམ་མ་ཚད་མཇུག་མ་རྒྱལ་བ་སྐུ་ཕྲེང་རིམ་བྱོན་གནད་དོན་དང་ལ་ག་རེ་ཟེར་ན་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་ཅིག་ད་ཚོར་བ་ཤུགས་ཆེ་པོ་སླེབས་སོང་ལགས། ལགས་སོ། དེ་ནས་མཚམས་འདི་ནས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། རྣམ་པ་གཉིས་ཀ་ལས་རིམ་ནང་མཉམ་ཞུགས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་བརྙན་ནང་སྨན་རྩིས་ཁང་གི་ལེ་ཚན་འདི་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོས་ནས་ཉིན་10རིང་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ཚེས་ཆ་བཟང་བ་ཁག་ནི་བོད་ཚེས་19། བོད་ཚེས་22། བོད་ཚེས་24། བོད་ཚེས་26། བོད་ཚེས་29 གནམ་གང་དང་བོད་ཟླ་གསུམ་པའི་ཚེས་2བཅས་བཟང་བ་ཡོད། བོད་ཚེས་21ཕྱེད་དང་བོད་ཚེས་22དང་བོད་ཚེས་26ལ་ཆུ་ས་འཁེལ་གྱི་ཡོད། བོད་ཟླ་གཉིས་པའི་ཚེས་29ནས་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད། ཞིབ་ཕྲའི་ཁག་ལེ་ཚན་རྗེས་མའི་ནང་གཟིགས་གནང་ཡོང་བ་ཞུ། བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་གནང་གི་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་མིན་ལོ་འདིར་ཕྱོགས་བཟང་ལྷོ་ནུབ་ཡིན་པས་ཕྱོགས་འདི་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ལེ་ཚན་གཟིགས་མཁན་ཡོངས་ལ་ཐུགས་རྗེ་ཆེ།